ཕར་ཕྱིན་མཆོད་བརྗོད་ཀྱི་ཕར་ཕྱིན་བརྩམ་པའི་དམ་བཅའ་བསྟན་པ་རེད་ཟེར་མཁན་ལ། ཕར་ཕྱིན་མཆོད་བརྗོད་ཀྱི་བྱམས་པ་མགོན་པོ་རྒྱན་བརྩམ་པའི་དམ་བཅའ་མ་བསྟན་པར་ཐལ། དེ་ལྟར་བསྟན་པ་ལ་སྒྲུབ་བྱེད་མེད་པའི་ཕྱིར་ཟེར། རྟགས་མ་གྲུབ་ཟེར་ན། དེ་ལྟར་བསྟན་པ་ལ་སྒྲུབ་བྱེད་མེད་པར་ཐལ། དེ་ལྟར་བསྟན་པའི་སྒྲུབ་བྱེད་ཀྱི་ཚད་ལྡན་གྱི་ལུང་དང་རིགས་པ་གང་ཡང་མེད་པའི་ཕྱིར་ཟེར་འོང་དུས། རྟགས་མ་གྲུབ་སྟེ། ཚད་ལྡན་གྱི་ལུང་ཡོད་དེ། ཤེར་ཕྱིན་འགྲེལ་བ་ལ་ཚད་མའི་སྐྱེས་བུར་གྱུར་པའི་འཕགས་པ་གྲོལ་སྡེ་གྱི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན། རྒྱན་གྱི་མཆོད་བརྗོད་ཀྱི་རྒྱན་གུང་བརྩམ་པ་དང་བཅས་པར་དེ་གྲོལ་སྡེའི་དགོངས་པ་ཡིན་པར་ཐལ། འཕགས་པ་གྲོལ་སྡེ་གིས་ཤེར་ཕྱིན་སྟོང་ཕྲག་25པའི་སྐབས་སུ་ག་འདྲ་གསུངས་པ་རེད་ཟེར་ན། འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་མཛད་ནས་ཐམས་ཅད་མཁྱེན་པ། ཐམས་ཅད་མཁྱེན་པ་རྣམ་པ་གསུམ་གྱི་ཐུན་མོང་མ་ཡིན་པའི་གི་ཡོན་ཏན་ཉེ་བར་མངོན་པ་ལྷན་དུ་འབྲེལ་བས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཞེས་བརྗོད་པ་འདི་ནི་དེའི་མངོན་པར་རྟོགས་པའི་རྒྱན་གྱི་མན་ངག་བཤད་སྦྱར་དུ་བྱའོ་སྙམ་པའི་རྣམ་པར་བགྲོ་བར་བྱའོ་ཞེས་གསུངས་པའི་ཕྱིར་ཟེར། མངོན་པར་རྟོགས་པའི་རྒྱན་གྱི་བཤད་པ་འདི་བྱ་བ་དམ་བཅས་པ་ཡིན་ནོ་ཞེས་གསུངས་པའི་ཕྱིར། ད་ལྟ་དེ་ལྟར་ཡོན་ཏན་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་ཁྲུས་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་བསྟན་སྒྲོན་མཛད་པ་གང་ཞེས་པའི་རྒྱན་གྱི་བྱམས་པ་མགོན་པོའི་རྒྱན་བརྩམས་པ་དང་བཅས་པ་དེ། མཆོད་བརྗོད་གཞུང་གི་ཤུགས་ལ་བསྟན་པ་དེ་འཕགས་པ་གྲོལ་སྡེའི་དགོངས་པ་ཡིན་པའི་ཕྱིར་ཟེར། ད་རྒྱན་གྱི་མཆོད་བརྗོད་ཀྱི་ཤུགས་ལ་རྒྱན་བརྩམས་པ་དང་བཅས་པ་དེ་སྒྲུབ་བྱེད་ཀྱི་ཚད་ལྡན་གྱི་ལུང་དེ་འཕགས་པ་གྲོལ་སྡེ་གི་ཤེར་ཕྱིན་སྟོང་ཕྲག་25པ་ཡིན་ཟེར། ད་དེ་སྒྲུབ་དགོས། དེ་ལྟར་ཡིན་པར་ཐལ་ཏེ། ཕར་ཕྱིན་གཡག་ལ་ཐུག་ཅེས་གྲགས་པའི་གི་ཤེར་ཕྱིན་ལ་དབང་འབྱོར་ཡི་གི་གངས་ཅན་མཁས་པ་ཆེན་པོ་གཡག་སྟོན་པའི་དགོངས་པ་ཡིན་པའི་ཕྱིར། དེ་ལྟར་ཡིན་པར་ཐལ་ཏེ། ཤེར་ཕྱིན་གཡག་ལ་ཐུག་ཅེས་གྲགས་པའི་གི་གངས་ཅན་མཁས་པ་ཆེན་པོ་གཡག་སྟོན་སངས་རྒྱས་པའི་དགོངས་པ་ཡིན་པའི་ཕྱིར་ཏེ། དེ་ཉིད་ཀྱི་ཕར་ཕྱིན་བསམ་གཏན་དབང་གི་རྒྱལ་པོའི་སྐབས་སུ། དེ་ལྟར་མཁྱེན་པ་གསུམ་ལ་ཕྱག་འཚལ་བ་དང་བསྟོད་པ་སྔོན་དུ་འགྲོ་བའི་སྒོ་ནས་བསྟན་བཅོས་མངོན་པར་རྟོགས་པའི་རྒྱན་བརྩམས་ན། ཀྱེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བསྐྱེད་པར་བྱ་བའི་ཕྱིར་དུ། ཡུལ་ཅན་གཞི་ཤེས་དང་ཡུལ་གཞི་ཙམ་བརྗོད་བྱར་བསྡུས་སོ་ཟེར། ཞེས་གསུངས་པའི་ཕྱིར་ཟེར། བསྟོད་པ་སྔོན་དུ་འགྲོ་བའི་སྒོ་ནས་བསྟན་བཅོས་མངོན་པར་རྟོགས་པའི་རྒྱན་བརྩམས་ནོ་ཟེར། ད་ལྟའི་མཆོད་བརྗོད་གཞུང་གི་རྒྱན་བརྩམས་པ། རྒྱན་བརྩམས་པའི་དམ་བཅའ་དེ་ཤུགས་ལ་བསྟན་པ་དེ་མཆོད་བརྗོད་གཞུང་གི་དགོངས་པ་ཡིན་པ་དེ་བསྟན་པའི་ཕྱིར་ཟེར། ད་གོང་དུ་བཤད་པ་ལྟར། དེ་ལྟར་རྒྱན་གྱི་མཆོད་བརྗོད་ཀྱི་རྒྱན་བརྩམས་པ་ཤུགས་ལ་དམ་བཅས་པ་རེད་ཟེར། དེ་ལྟར་ཡིན་པ་དེ་ཨ་བྱང་ཆུབ་ཡེ་ཤེས་ཀྱི་དགོངས་པ་ཡིན་ཏེ། ཁོང་གིས་ཕར་ཕྱིན་རྣམ་འབྱེད་ཀྱི་སྐབས་སུ་ག་འདྲ་གསུངས་པ་རེད་ཟེར་ན། ལྔ་པ་མཚམས་སྦྱར་བ་ནི་དེ་ལྟར་མཆོད་པར་བརྗོད་པའི་ཤུགས་ཀྱིས་མངོན་པར་རྟོགས་པའི་རྒྱན་བརྩམས་པ་དམ་བཅས་པ་ཡིན་ལ། དེ་ལྟར་དམ་བཅས་ནས་བརྩམས་པ་ལ་དགོས་པ་ཅི་ཡོད་སྙམ་པ་ལ། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་དགོས་འབྲེལ་གྱི་གཞུང་དེ་བཀོད་དེ་རེད་ཟེར་གི་འདུག། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།